ཡ་གྲོགས་པོ་རྣམ་པ་ཚོ། ང་སུ་ཡིན་གང་ཡིན་མ་ཤེས་ན། ང་གཡག་ལ་རྩྭ་ཞིག་རི་ལ་སྐྱེས། ང་དགུན་ལ་འབུ་ཞིག་ས་འོག་ཉར། ངའི་མིང་ལ་ནག་ཆུའི་དབྱར་རྩྭ་དགུན་འབུ་ཟེར། ང་པི་ཡ་ཤ་ཉེ་ག་གེ་ཇི་ཧོང་། ང་སུ་ཡིན་གང་ཡིན་མ་ཤེས་ན། ང་མཚན་ཚ་ལག་ཚར་བས་སྐྱེས་ནས། མི་ཡིས་གསོས་པའི་མི་གཟུགས་དབྱར་རྩྭ་དགུན་འབུ་བཙལ་རྒྱུ་དེ་ཡིན། ང་སྐྱེས་ས་མཚོ་བོད་མཐོ་སྒང་ཡིན། གནས་དེ་ལ་ས་ཆུ་ཡུལ་ཆུ་ཡོད། ཡུལ་དེ་ལ་འཚོ་བཅུད་ཕུན་སུམ་ཚོགས། བཅུད་བཟང་ངན་དེ་ལ་དོ་མི་མེད། ང་འཚར་ས་འཕྲོད་བསྟེན་འཇིགས་སྒང་ཡིན། གནས་དེ་ལ་ཟས་རིགས་སྣ་མང་འདུག་བཅུད་ཆེན་པོ་མེད་ཀྱང་འབུ་གཟུགས་ཡོད། གྲངས་མང་ཉུང་བསྡུར་ན་ང་རང་མང་། ང་མེད་ན་དེས་ཆོག་རི་སྐྱེས་དབྱར་རྩྭ་ཡིན། ང་ཡོད་ན་དེས་ཆོག་མཐོ་སྒང་ནོར་བུ་ཡིན། བོད་མགོ་ནག་འཚོ་བ་བརྟེན་ས་ཡིན། ཞིང་འབྲོག་པའི་རེ་བ་བཅོལ་ས་ཡིན། ང་ཡོད་ན་ལོས་ཆོག་མི་གཟུགས་དབྱར་རྩྭ་ཡིན། ང་མེད་ན་ལོས་ཆོག་མཚོ་རྟའི་སྨན་རྩྭ་ཡིན། ཡ་ད་ལྟ་ཁྱོད་ཁ་མེད་མི་ཡིས་ཟོས་པ་རེད། དེ་ཟོས་ཀྱང་བསམ་འཆར་ང་ལ་མེད། རེད་དེ་ཁྱོད་རི་སྐྱེས་དབྱར་རྩྭ་དགུན་འབུ་ཡིན་བཟོ་འདུག་ནས་རྒྱ་ཕྱི་ནང་གི་འཛད་སྤྱོད་པ་ལ་མགོ་སྐོར་གཏོང་བ་དང་། ནག་ཆུའི་དབྱར་རྩྭ་དགུན་འབུའི་ཚོང་ལས་ཁུལ་གྱི་སྒྲིག་ལམ་ལ་གཏོར་བཤིག་གཏོང་བ་སོགས་བྱས་ན། ཁྲིམས་བཙན་པོ་གི་ཡི་བཀའ་ཆད་འོག་ལས་དེ་ཁྱོད་མཚོ་མི་རྣམས་ཀྱི་ཡི་ཤེས་དགོས་ལེ་རེད། ཨོ་ཡ་ཡ། ང་བཙོང་ན་རིན་གོང་དམའ་བོ་རེད། དེ་ལོས་ཡིན། ང་ལ་འཚོ་བཅུད་ཉུང་ཉུང་ཡིན། ང་ཉོ་དུས་གཟབ་གཟབ་བྱེད་རོགས་ཟེར། དེ་མིན་ན་མགོ་སྐོར་ཐེབས་ཉེན་འོང་། ང་ཁྲིམས་མཐུན་གྱི་མི་ཡིས་ཟོས་ཀྱང་ཁྲིམས་འགལ་གྱི་ཡི་ཉོ་ཚོང་མ་བྱེད་ཨ། ཡང་པི་ཡང་ག་གེ་ཇི་ཧོང་། མི་གཟུགས་ཀྱི་དབྱར་རྩྭ་དགུན་འབུ་དེ་ནག་ཆུའི་དབྱར་རྩྭ་དགུན་འབུའི་མིང་ཐོག་ནས་ཕྱིར་ཚོང་བྱེད་མཁན་དེ་ཚོ་དམར་མོ་གི་ཁྲིམས་ལ་སྦྱར་ནས། ང་ཚོས་ནག་ཆུའི་དབྱར་རྩྭ་དགུན་འབུའི་ཁུལ་གྱི་མཚན་སྙན་ལ་སྲུང་སྐྱོབ་ཐུབ་ལེ་དང་། འབྲོག་པ་མང་ཚོགས་ཀྱི་ཧོང་གི་དཔལ་འབྱོར་ལ་གྱོང་གུན་མི་ཐེབས་ལེ། ཚང་མས་ཤུགས་རྒྱག་འོང་རོགས་ཟེར།